ཞང་ཞུང་གི་ཡི་གེ་དང་དེ་དང་འབྲེལ་བའི་ཞང་ཞུང་གི་སྐད་སྐོར་ལ་ཏོག་ཙམ་ཞུ་གི་ཡིན། སྤྱིར་བཏང་བོན་གྱི་གཙོ་བོ་བཀའ་འགྱུར་རེད། དེ་ག་ནང་བཞིན་གསུང་རབ་མང་ཆེ་བ་ཅིག་གཙོ་བོ་སྟོན་པའི་བཀའ་དེ་ཚོ་ཆ་ཚང་ཅིག་ཐོག་མར་ཞང་ཞུང་གི་སྐད་ནས་གསུངས་བསྡད་པ་ཤ་སྟག་བོན་གྱི་ལོ་རྒྱུས་ནང་ལ་གསལ་པོ་རེད། ཨ་ནི་དེ་འདྲ་ཡིན་དུས་ག་ལ་བོན་པོའི་དཔེ་ཆ་མང་པོ་ཞིག་ཨ་ནི་ཞང་ཞུང་སྐད་ཐོག་ནས་ཡོད་པ་རེད་ཟེར་ནས་ཟེར་བ་ཙམ་མ་ཡིན་པར་ད་ལྟ་ཡང་དངོས་སུ་མཇལ་རྒྱུ་ཡོད་པའི་ཨ་ནི་བོན་པོའི་སྲིད་པའི་མཛོད་ཕུགས་ལྟ་བུ་ཡིན་ན་ཨ་ནི་ཕྱེད་ཀ་ཞང་ཞུང་གི་སྐད་རང་འཇགས་ཐོག་ནས་བྲིས་བཞག་པ་དང་ཨ་ནི་ཕྱེད་ཀ་དེ་ཨ་ནི་དེ་ལ་བོད་སྐད་དུ་བསྒྱུར་བཞག་པའི་ཨ་ནི་ཐིག་ཕྲེང་རབ་དང་རིམ་པ་བྱས་ནས་གཅིག་ཞང་ཞུང་སྐད། གཉིས་པ་དེ་བོད་སྐད། ཨ་ནི་ཐིག་ཕྲེང་གསུམ་པ་དེ་ཞང་ཞུང་སྐད། བཞི་པ་དེ་བོད་སྐད། དེ་འདྲའི་ཐོག་ནས་བྲིས་བཞག་པ་ད་ལྟ་ཡང་དངོས་སུ་མཇལ་རྒྱུ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ལྷག་པར་བོན་པོའི་གི་དཔེ་ཆ་རེད། རྫོགས་ཆེན་གྱི་དཔེ་ཆ་དང་དེ་འདྲ་མང་པོ་ཅིག་ནང་ལ་ཐ་སྙད་མང་པོ་ཅིག་ཞང་ཞུང་སྐད་རང་འཇགས་ཡོད་རེད། ལྷག་པར་དུ་ཨ་ནི་སྒྲུབ་སྐོར་དེ་ཚོའི་གི་སྔགས་དང་དེ་ཚོ་ཚང་མ་ཞང་ཞུང་སྐད་རང་འཇགས་ནས་ད་ལྟ་ཡོད་རེད། དེ་ནི་ད་ཞང་ཞུང་གི་སྐད་དེ་ག་འདྲ་ཡིན་པ། དེ་ཞང་ཞུང་གི་སྐད་དེ་ཨ་ནི་བོན་པོའི་ཆོས་ལུགས་དང་འབྲེལ་བ་ག་འདྲ་ཡིན་པ་དང་ཨ་ནི་བོན་པོའི་ཆོས་ལུགས་ནང་ལ་ཞང་ཞུང་སྐད་དེ་ཨ་ནི་གལ་ཆེན་པོ་ག་ཙམ་ཡིན་པ་དེ་ཨ་ནི་མཚོན་བྱེད་འདྲ་བོ་ཞིག་རེད། ཨ་ནི་དེ་ཙམ་མ་ཡིན་པའི་ཨ་ནི་དམིགས་བསལ་ཅིག་ལ་ག་རེ་ཡོད་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་ཞང་ཞུང་གི་རྒྱལ་པོ་ཐ་མ་ལིག་མི་རྒྱ་ཡི་ཨ་ནི་ཕྱག་དམ་ཟེར་ན། ད་ང་ཚོ་ཡིན་ན་ཨིན་ཇི་སྐད་དུ་ཞུ་བའི་སིལ། ཕྱག་དམ་ངོ་མ་དེ་ཐམ་ག་ཐམ་ག་ངོ་མ་དེ་ཨ་ནི་ད་ལྟ་དངོས་སུ་རྒྱ་གར་ལ་སྨན་རི་དགོན་པའི་བླ་བྲང་གི་རྩིས་སྤྲོད་ནང་ལ་ཨ་ནི་བཞུགས་ཡོད་རེད། དེའི་ཕྱག་དམ་དེ་གི་ངོས་ལ་ཞང་ཞུང་སྨར་ཆེན་གྱི་ཐོག་ནས་ཁ་བཙན་དཔའ་ཞང་ལིག་ཤི་ར་ཙ་ཟེར་བྲིས་བཞག་རེད། འདི་གི་དོན་དག་ག་རེ་ཟེར་ན་ཐམས་ཅད་དབང་བསྒྱུར་སྲིད་པའི་རྒྱལ་པོ་ཟེར་ནས། ད་ལྟ་སྲིད་པའི་རྒྱལ་པོ་ལབ་དེ་ལིག་ཤི་ར་ཙ་ལབ་དེ་ཨ་ནི་དེ་སྔོན་ལིག་མི་རྒྱ་གི་ཁོང་རིགས་ཀྱི་མཚན་དང་འབྲེལ་བ་ཡོད་པ་ཅིག་རེད། ལིག་མི་རྒྱ་ཟེར་དུས་ག་ལ་སྲིད་པའི་རྒྱལ་པོ་ཟེར་དགོས་རེད། ཨ་ནི་ད་ལྟ་འདི་ཕྱག་དམ་དེ་ཨ་ནི་དེ་ག་ཙམ་མ་ཡིན་པ་བྱས་ཨ་ནི་དུས་རབས་8པ་ནས་ཡན་ཆོད་ཀྱི་ཡིན་པ་དེ་གསལ་པོ་གསལ་རྐྱང་རེད། ཨ་ནི་དེ་ཙམ་ཡིན་དུས་ག་ལ་དུས་རབས་8པའི་སྔོན་ནས་ཨ་ནི་ཞང་ཞུང་གི་ཡི་གེ་ཡོད་པའི་དཔང་རྟགས་ཆེ་ཤོས་ཅིག་ད་ལྟ་དངོས་སུ་བཞུགས་ཐུབ་པ་འདི་རེད། དེ་མ་ཡིན་པའི་ཨ་ནི་བོན་པོའི་དཔེ་ཆ་དེ་སྔོན་ཨ་ནི་ཞང་ཞུང་སྐད་ཐོག་ནས་བྲིས་བཞག་པ་གཞན་པ་ཡང་ཡོད་རེད། ཨ་ནི་འགའ་ཤས་ད་ལྟ་ཨ་ནི་ཕལ་ཆེར་ནུབ་ཡོད་པའི་བཟོ་པ་དང་ཕལ་ཆེར་ནུབ་མེད་པའི་བཟོ་པ་དེ་བཟོ་འདྲ་བོ་དེ་འདྲ་ཡང་ཡོད་རེད། ཨ་ནི་དེའི་ནང་ནས་ཨ་ནི་ད་བོད་ཀྱི་མཁས་པ་ཤ་རི་དབུ་ཆེན་གྱིས་མཛད་བཞག་པའི་ཨ་ནི་ཤ་རི་སྒྲ་མདོ་ཟེར་ནས། ད་སྒྲ་མདོ་ཟེར་དུས་ག་ལ་དེང་སང་འདྲ་བོ་བྱས་པ་ཡིན་ན་ཨ་ནི་ད་སྐད་གཉིས་ཤན་སྦྱར་གྱི་མིང་མཛོད་འདྲ་བོ་བྱས། ད་ཌིག་ཤི་ན་རི་འདྲ་བོ་ཞིག་རེད། ཨ་ནི་འདི་འདྲས་ཀྱི་ཤ་རི་སྒྲ་མདོ་ཟེར་ནས་ད་ཕལ་ཆེར་དུས་རབས་19འི་ནང་ལ་ད་ཡོངས་གྲགས་མི་མང་པོ་ཅིག་གིས་ཤེས་གསལ་ལྟར་དུ་ཨ་ནི་མ་དཔེ་ཅིག་ལྷག་བསྡད་པ་དང་། དེ་ཡང་དེ་ནས་མ་དཔེ་བདག་པོ་དེ་ཨ་ནི་དཔེ་ཅིག་ཁོ་རང་ལ་མ་གཏོགས་མེད་པའི་ཚོར་སྣང་བྱུང་ནས་སེར་སྣ་བྱས་ནས་མི་གཞན་པ་ལ་མ་སྟོན་ནས་ད་དཔེ་མཁྱུད་རང་བྱས་ནས་སྦས་ནས་བཞག་དུས་ག་ལ་ཨ་ནི་ལམ་འགྲོ་མ་བྱུང་ནས་ཁོ་རང་གི་གྲྭ་ཤག་མེ་འབར་བ་དང་ཨ་ནི་མ་དཔེ་དེ་མེ་ཤོར་བའི་གནས་སྟངས་སྐྱོ་བོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་དུང་མི་གཞན་པའི་གི་ཚོར་སྣང་ལ་བྱས་ན་ཤ་རི་སྒྲ་མདོ་མ་དཔེ་གཞན་པ་ཡོད་སྣང་རེད། དེ་འདྲ་ཡོད་རེད། ཨ་ནི་འདི་ཚོ་དངོས་གནས་ཞང་ཞུང་གི་སྐད་ཡིག་ཐོག་ནས་ཨ་ནི་སྐད་ཐོག་རང་ནས་ཨ་ནི་ད་བོན་པོའི་གི་གསུང་རབ་བཞུགས་བསྡད་པ་དེ་ཚོ་རེད། འོ་ན་ད་འདི་འདྲའི་གི་སྐད་དེ་རྒྱག་མཁན་ག་འདྲ་ཅིག་ཡོད་རེད་ཟེར་ན། ཨ་ནི་ད་ད་ལྟ་ཞང་ཞུང་གི་སྐད་གཙང་མ་རྒྱབ་བསྡད་མཁན་དེ་དཀོན་པོ་ཞེ་དྲག་རེད། ཡིན་ན་ཡང་ཡ་མཚན་ཡ་ཅིག་ལ་ག་རེ་ཡོད་རེད་ཟེར་ན། སྔར་ཞང་ཞུང་གི་ས་ཆ་ཡིན་པ་དེ་ཚོ་གི་རི་དང་ཆུ་དང་ཨ་ནི་གནས་དང་དེ་ཚོ་གི་སེམས་ཅན་ཐ་ན་དེ་ཚོ་གི་མིང་ཐ་སྙད་དང་གཅིག་བོན་པོའི་དཔེ་ཆ་ནང་ལ་གསལ་བསྡད་པའི་ཐ་སྙད་དང་གཉིས། ཨ་ནི་དེ་ག་ནང་བཞིན་དེང་སང་ཧི་མ་ལ་ཡའི་རི་རྒྱུད། ཨ་ནི་མགོ་ལ་དྭགས་ནས་བཟུང་ནས་མོན་རྟ་དབང་བར་དུ་རི་ཕྲན་ཕྲ་མོ་གཅིག་གི་རྒྱུད་ལ་ཨ་ནི་བོན་གཞུང་དེ་ནང་དུ་གསལ་བའི་ ཨ་ནི་མིང་ཚིག་དེ་ཚོ་ཁོ་ཚོའི་སྐད་ཡིག་ནང་ལ་རྙེད་རྒྱུ་ཡོད་པ། རྙེད་རྒྱུ་ཡོད་པ་དེ་ཕན་ཚུན་གོ་བསྡུར་བྱས་ན་ར་འཕྲོད་རྒྱུ་ཡོད་པ་འདི་འདྲས་མང་པོ་ཞིག་རྙེད་ཡོད་རེད། ཨ་ནི་དེ་དཔེ་ཙམ་ཞིག་ཞུ་བ་ཡིན་ན། ཨ་ནི་ད་ལྟ་སྔོན་མ་ཞང་ཞུང་གི་ས་ཡི་ལྟེ་བ་ཡིན་བསྡད་པ་གངས་རིན་པོ་ཆེ། ཨ་ནི་བོན་པོའི་མཚན་ཡོངས་གྲགས་ལ་གངས་ཏི་སེ་ཟེར། ཨ་ནི་ཏི་སེ་ཟེར་ཡ་དེ་གི་ཨ་ནི་མིང་དེ་ལ་འགྲེལ་བཤད་ཞང་ཞུང་སྐད་ནས་བརྒྱབ་ཡ་ཡོད་རེད། དེ་ག་འདྲ་རེད་ཟེར་ན། ཏི་ཟེར་བ་དེ་ཨ་ནི་ཆུ་ཡི་མིང་ཡིན་པ་ཞང་ཞུང་གི་ད་སྐད་ཐོག་ནས་བོན་པོའི་ཡིག་ཆ་ནང་ལ་འཁོད་བསྡད་རེད། གཉིས་ནི་ཨ་ནི་དེང་སང་ཞང་ཞུང་སྐད་དང་འབྲེལ་བ་ཡོད་པའི་ཁུ་ནུ་དང་གར་ཞ་དང་དེ་ག་ནང་བཞིན་ད་སེ་རིབ་དང་ད་རྟ་མང་དང་འདི་ཚོ་སྐད་མང་པོ་ཞིག་སྙེ་ཤང་དང་འདི་ཚོ་སྐད་ནང་ལ་ཨ་ནི་ཆུ་ལ་ཏི་རང་ཟེར་གི་རེད། ཨ་ནི་སེ་ནི་ཁོ་ཚོ་ལུང་རྒྱུད་འདི་ཚོ་ཚང་མ་གི་སྐད་ཐོག་ནས་ལྷ་ཟེར་ནས་གོ་གི་རེད། འདི་ཆུ་གི་ལྷ་ཟེར་ན་རྒྱུ་མཚན་ག་རེ་ཟེར་ན། གངས་ཏི་སེ་དེ་ལོ་རྒྱུས་ནང་ལ་ཨ་ནི་ཁ་འབབ་ཆུ་བཞི་འབྱུང་ས་གི་གཙོ་བོ་གི་ལྷ་ལྟ་བུ་ཅིག་ཡིན་པའི་ཆ་ནས་ཨ་ནི་ཏི་སེ་ཟེར་ནས་ཆུ་ལྷ་ཟེར་ནས་དེ་འདྲ་ཞིག་གོ་ཡ་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ལ་རྨ་རྒྱལ་སྤོམ་ར། སྤོམ་ར་ཟེར་ཡ་དེ་བོན་པོའི་ཡིག་ཆ་རྙིང་པ་ནང་སྤོམ་རང་ཡོད་རེད། སྤོམ་རང་དེ་ལ་འགྲེལ་བཤད་ག་འདྲས་རྒྱག་དགོས་ཟེར་ན། སྤོམ་ཟེར་ན་གངས་རྙིང་པ། རང་ཟེར་ན་རི། ད་འདི་རང་དང་སྤོམ་དེ་ད་ལྟ་བོན་པོའི་དཔེ་ཆ་ནང་ཡོད་པ་དང་བོད་ཀྱི་ས་ཐོག་གནས་ལ་ཡོད་པ་ཙམ་མ་ཡིན་པ། ཁུ་ནུ་དང་འདི་ཚོའི་སྐད་ནི་གངས་ལ་སྤོམ་ལབ་ཀྱི་རེད། རི་ལ་རང་ལབ་ཀྱི་རེད། ད་ལྟ་ཁུ་ནུ་ལུང་པའི་གི་རི་མང་པོ་ཞིག་གི་མིང་ལ་ར་རང་མོ་རང་། ད་འདི་འདྲས་ཟེར་ན་རི་གི་ཚང་མ་རྩྭ་རང་ཟེར། ཚང་མ་རི་ཡི་མིང་དེ་ད་ལྟ་ཡང་ཡོད་རེད། ཨ་ནི་འདི་ཚང་མ་སྒྲུབ་བྱེད་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་སྤུ་རྒྱལ་སྤུ་རང་སྤུ་སྡེ་ཟེར་ནས་ད་བོད་ཀྱི་ས་ཆ་དང་རྒྱལ་པོའི་མིང་དང་དེ་ཚང་མ་འབྲེལ་བ་ཡོད་པ་དེ། སྤུ་ཟེར་ན་གངས་རེད། ཨ་ནི་རང་ཟེར་ན་སྤུ་རང་གི་རང་ཟེར་ན་གངས་རི་རང་རེད། སྤུ་རྒྱལ་ཟེར་དུས་གངས་རི་གི་རྒྱལ་པོ་གངས་རྒྱལ་ཟེར་ནས། ཨ་ནི་སྤུ་སྡེ་ཟེར་ན་སྡེ་ཟེར་ན་ཡང་ཞང་ཞུང་སྐད་རེད། འདི་ཚོ་ཡང་འབྲེལ་བ་ཡོད་པ་གཅིག་རེད། གཉིས་པ་དེ་ལ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ལ་དྭགས་ནས་བཟུང་ནས་གར་ཞ་སྤི་ཏི། ཨ་ནི་ཁུ་ནུ་གཙང་རོང་། ཨ་ནི་དེ་ག་ནང་བཞིན་གྱི་དོལ་པོའི་སྨད་ལ་ཡོད་བསྡད་པའི་ཏི་ཤི་རོང་གི་སྐད་དེ་ལ་ཀལ་སྐད་ཟེར་རེད། ཨ་ནི་གློ་གི་སྨད་ལ་ཡོད་པའི་སེ་རིབ། སེ་རིབ་པའི་སྐད་ལ་སེ་སྐད་ཟེར་གི་རེད། ཨ་ནི་སྙེ་ཤང་གི་སྐད་ལ་སར་སྐད་ཟེར་གི་རེད། ཨ་ནི་དེ་ག་ནང་བཞིན་གྱི་རྟ་མང་གི་ནང་ལ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་འདི་ནས་མར་བརྒྱུད་ནས་བསྡད་ནས་ད་ལེབ་ཅ་དང་འདི་ནས་མར་བརྒྱུད་མོན་རྟ་དབང་བར་དུ་རི་རྒྱུད་ཕྲ་མོ་གཅིག་གི་ནང་འདི་ནས་མར་ཆ་ཚང་རི་རྒྱུད་གཅིག་གི་ཐོག་ན་ཨ་ནི་དེ་སྔོན་མ་ཞང་ཞུང་གི་སྐད་རྙིང་པ་དང་འབྲེལ་བ་ཡོད་པའི་ཨ་ནི་ཚིག་མང་པོ་རྙེད་ཡོད་རེད། འདི་ནང་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་ཟེར་ན། སྒྲུབ་བྱེད་སྙིང་རྗེ་ཤོས་ཅིག་ལ་ཁོང་ཚོ་ཚང་མའི་སྐད་ནང་ལ་ཨ་ནི་སྐད་དང་འབྲེལ་བ་ཡོད་མེད་ལྟ་ཡ་ལ་ཨ་ནི་གྲངས་ཀ་གི་ཐོག་ནས་གནད་འགག་ཅིག་ཡོད་རེད། དེ་གནད་འགག་དེ་ག་རེ་རེད་ཟེར་ན། བོད་ཀྱི་གྲངས་ཀ་དང་རྩ་བ་ཉིད་མི་འདྲ་བ་ཞིག་ཁོ་རང་ཚོ་ཐུན་མོང་ཚང་མ་གི་སྐད་དེ་ཞང་ཞུང་གི་ཡིག་ཐོག་ནས་བཀོད་བཞག་པའི་གྲངས་ཀ་དེ་དང་མཐུན་པ་ཞིག་དེའི་ནང་ནས་གྲངས་ཀ་གི་གཅིག་དང་ཨ་ནི་བཞི་དང་བདུན་དེ་ཚང་མ་མཐུན་བསྡད་རེད། ཨ་ནི་གཅིག་གི་སྒྲ་དེ་ལ་ཕལ་ཆེ་བ་ཏ་ཡི་ཐོག་ནས་ཡོད་རེད། ཞང་ཞུང་སྐད་ནས་གཅིག་ལ་ཏིག་ཟེར་གི་རེད། ཨ་ནི་ཁོ་ཚོའི་སྐད་ཚང་མ་དང་ན་ཏིག་ལབ་བསྡད་པ་དང་ཏིག་ཀ་ལབ་བསྡད་དེ་འདྲའི་འབྲེལ་བ་མང་པོ་ཡོད་རེད། གཉིས་པ་དེ་ལ་ཨང་ཀི་བཞི་རེད། ཨང་ཀི་བཞི་དེ་ལ་ཞང་ཞུང་སྐད་ནས་བིང་ང་ལབ་བཞག་རེད། ཨ་ནི་བིང་ཟེར་ལབ་ཡོད་རེད། ཨ་ནི་ལུང་པ་དེ་ཚོའི་རི་རྒྱུད་དེའི་སྐད་ནང་ནས་བིང་། བི་ལི། བི། བིང་ང་། དེ་འདྲའི་རང་བ་ཡི་སྒྲ་མ་གཏོགས་ཞ་ཡི་སྒྲ་རྩ་བ་ཉིད་ནས་ཡོད་མ་རེད། གསུམ་པ་དེ་བདུན་རེད། བདུན་དེ་ལ་ཞང་ཞུང་སྐད་ནས་ནི་ལབ་བཞག་རེད། ཨ་ནི་ད་ད་ལྟ་རི་རྒྱུད་འདི་ཚོ་ཚང་མ་གི་སྐད་ཐོག་ནས་ནི། ནི། ནི་སེ། ཧ་ན་སེ། དེ་འདྲས་ཟེར་ཆ་ཚང་གི་ན་གི་སྒྲ་རང་ཡོད་བསྡད་པ་དེ་འདྲའི་སྒྲུབ་བྱེད་ཡག་པོ་ཅིག་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པའི་ནམ་མཁའ་ལ་དམུ་ཟེར་བ་དང་། ལམ་ཁ་ལ་རྒྱུམ་ཟེར་བ་དང་། ཨ་ནི་ཆུ་ལ་ཏི་ཟེར་བ་དང་། མེ་ལ་ནེ་ཟེར་བ་དང་། ཨ་ནི་གསེར་ལ་དམར་ཟེར་བ་དང་། དངུལ་ལ་དམུལ་དང་ཏིང་ཟེར་བ་དང་། ཨ་ནི་ཆང་ལ་ཡུ་ཏི་ཟེར་བ་དང་། ད་འདི་ཞང་ཞུང་གི་སྒྲ་དེབ་ཟེར་ན་མིང་མཛོད་ཟེར་ན་དཔེ་ཆ་ནང་ལ་འཁོད་བསྡད་པ་ནང་བཞིན་གྱི་ད་ལྟ་ལུང་པ་འདི་ཚོའི་སྐད་ནི་དངོས་སུ་བེད་སྤྱོད་བརྒྱབ་བསྡད་པ་ཁ་ནས་བཤད་ཡ་ཡོད་པ་ད་ལྟ་ཡང་མཐོང་ཡ་ཡོད་རྒྱུ་དེ་འདྲ་ཞིག་རེད། དེ་ཙམ་མ་ཡིན་པ་ལུང་པ་འདི་ཚོ་ལ་དྭགས་དང་ཁུ་ནུ་གར་ཞ་དེ་འདྲ་མང་པོ་ཞིག་ལ་ང་རང་དངོས་སུ་འགྲོ་ནས་ཨ་ནི་མི་མང་དང་སྐད་ཆ་བཤད་ནས་དེ་འདྲ་སྐད་ཆ་བཤད་ཡོང་དུས་ག་ལ་གནའ་སྔ་མོའི་བོད་ཀྱི་ལོ་རྒྱུས་ནང་ལ་ཡོད་བསྡད་པའི་ཚིག་རྙིང་པ་ཨ་ནི། དེང་སང་འགྲེལ་བཤད་དང་གོ་བ་ལེན་མི་ཐུབ་ཡ་མང་པོ་ཅིག་ལུང་པ་འདི་ཚོའི་ནང་ལ་ད་དུང་ཡང་བེད་སྤྱོད་བརྒྱབ་ནས་གོ་བ་ལེན་ཡ་ཡོད་མཐོང་ཡ་འདུག་དཔེར་ན་ཨ་ནི་སྔོན་མ་གི་དཔེ་ཆ་ཚུན་ལ་འདི་བཟོ་ཡ་དེ་ནང་ལ་ཨ་ནི་སྐྱིན་པོ་རུ་རིང་ཟེར་ཡ་འདྲ་རེད། སྐྱིན་ཟེར་ཡ་དེ་རུ་རིང་ཟེར་ར་ཆ་རིང་པོ་ཡོད་སྐྱིན་ཟེར་ཡ་དེ་སེམས་ཅན་ག་རེ་གི་མིང་ཡིན་པ་དང་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ཤེས་མདོག་ཁ་པོ་མ་རེད། ཡིན་ན་ཡང་ཞང་ཞུང་གི་དཔེ་ཆ་ནང་ལ་ཡོད་རེད། བོན་པོ་དཔེ་ཆ་ནང་ལ། ཡིན་ན་ཁུ་ནུ་དང་གར་ཞ་ ཨ་ནི་ལ་དྭགས་དེ་ཚོ་ལ་ཕྱིན་པ་ཡིན་ན་སེམས་ཅན་ཀིན་ཟེར་ཡ་ཅིག་རྣ་བ་ནང་བཞིན་རྭ་ཅོ་ལྗིད་ཁོག་ཆེན་པོ་བྱས་བསྡད་མཁན་ཅིག་ཡོད་རེད། ད་ལྟ་ཁོང་ཚོས་ཀིན་རང་ཟེར་གི་རེད། ཨ་ནི་འདི་སེམས་ཅན་དེ་མིང་ཡིན་པ་དང་། ཨ་ནི་དེ་ག་ནང་བཞིན་ཡང་ཆོས་དང་འབྲེལ་བ་བཤད་པ་ཡིན་ན། ཨ་ནི་བོན་པོའི་དཔེ་ཆ་ནང་ཕ་དང་བོན་གྱི་བསྟན་པ་སྲུངས་ཟེར། ཕ་བ་ཟེར། ཕ་ཆོས་ཟེར། ཨ་ནི་དེ་འདྲས་མང་པོ་བཤད་ཡོད་རེད། ཨ་ནི་ད་ལྟ་གར་ཞ་དང་འདི་ཚོ་ནང་ལ་ཡིན་ན་ཁོང་ཚོ་ཁ་ཤས་ཟེར་ན་བོན་པོ་རེད་མདོག་མདོག་བྱེད་ཡ་ཞིག་ཡོད་རེད། འདི་ཚོ་རྒྱུད་པ་དེ་ཕ་ཡི་རྒྱུད་པ་ཟེར་ནས་ལྷ་བ་དང་འདི་འདྲས་ཅིག་ལ་བརྩིས་བསྡད་ཡ་དེ་འདྲའི་ངོས་ནས་རྒྱུ་མཚན་ད་དུང་ལུགས་སྲོལ་ལྷག་བསྡད་པ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་རིག་གཞུང་འདི་འདྲ་དང་འབྲེལ་བ་ཡོད་རྒྱུ། སྔོན་མ་གནའ་སྔོན་མ་ཞང་ཞུང་གི་བསྟན་པ་དེ་ཤུགས་ཆེན་པོ་ཡོད་པའི་དུས་ཚོད་ལ་བོད་ཀྱི་རྒྱལ་པོ་དང་བོན་གཤེན་མཉམ་འཛོམས་ཀྱི་ལོ་རྒྱུས་འདྲ་མང་པོ་ཡོད་རེད། ཨ་ནི་དཔེར་ན་རྒྱལ་པོ་གི་གཤེན་ཟེར་འདྲ་ད་བླ་མ་དེ་ལ་ང་ནི་སྐུ་གཤེན་རྒྱལ་པོ་གི་བླ་མ་དེ་ལ་ཨ་ནི་ཐོབ་ཐང་ཆེན་པོ་སྤྲད་ནས། ཨ་ནི་རྒྱལ་པོ་གི་ཚིག་གཅིག་མ་གསུང་། བླ་མ་གི་ཚིག་གཅིག་མ་གསུང་སྔོན་ནས་རྒྱལ་པོ་ཁ་མི་གྲག་པའི་ལོ་རྒྱུས་ཡོད་པ་ནང་བཞིན། ཨ་ནི་ཕྱིས་སུ་ཀློ་ཡིན་ན་ཀློ་རྒྱལ་པོ་དང་ཁོང་གི་སྐུ་གཤེན་ཚོ་བར་ཐག་ལ་དེ་གི་རིག་གཞུང་དེ་ད་ལྟ་བར་དུ་མ་ཉམས་པ་ལྷག་བསྡད་པ་དེ་འདྲའི་མཇལ་ཡ་ཡོད་རེད། ཨ་ནི་འདི་ཚོ་ཨ་ནི་ད་འདི་འདྲའི་སྐད་དང་རིག་གཞུང་འདི་ཚོ་ཚང་མ་འབྲེལ་བ་ཡོད་པ་ཅིག་རེད། ཨ་ནི་འདི་མཇུག་ནས་ཨ་ནི་ཞང་ཞུང་གི་རིག་གཞུང་དང་འབྲེལ་བ་ཡོད་པ་ཁ་ཤས་ཅིག་མུ་མཐུད་ནས་ཞུ་གི་ཡིན།